ཨོ་ཡ། ད་ང་རང་ཚོ་མི་སྐྱ་ཕོ་མོ་ཞིག་ཡིན་ན་ཡང་ཆོས་ཟེར་མཁན་དེ་ངེས་པར་དུ་སྒྲུབ་དགོས་གསུངས་འདུག་དེ་འདྲ་ཡིན་དུས་ང་རང་ཚོ་ལྷག་པར་དུ་གངས་ཅན་བོད་པ་ཞིག་ཡིན་ཚར་ནས་བཟུང་སྟེ་ཆོས་སྒྲུབ་པའི་བསམ་པ་ཞིག་མེད་ན། ཐབས་ཆག་ཞིག་ཡིན་རེད། ང་ཚོར་རྒས་རྒྱུ་དང་ན་རྒྱུ་ཤི་རྒྱུ་བྱ་བ་ཞིག་མེད་ན་མ་གཏོགས། སྐྱེས་ཚར་བའི་རྗེས་དུ་རྒས་རྒྱུ་དང་ཤི་རྒྱུ་ཟེར་བ་ནི་ལུས་དང་གྲིབ་ནག་བཞིན་དུ་ཡིན་རྒྱུ་རེད། སྔ་ཕྱི་མ་གཏོགས་ཡོད་ཚད་ཤི་རྒྱུ་རེད། ཉི་མ་ལ་ཁའི་གྲིབ་མ་ཇི་བཞིན་འཆི་བདག་ཚུར་ཚུར་དུ་ཡོང་རྒྱུ་རེད། ད་ནི། འཆི་ཆོས་ཤིག་སྒྲུབ་རན་འདུག་སྒྲུབ་དགོས་ཀྱི་རེད། འཆི་ཆོས་ཟེར་བ་འདི་ནི། འཆི་བའི་སྐབས་སུ། རང་ལ་རེ་ས་དང་སྐྱབས་གནས་མགོན་དང་དཔུང་གཉེན་སུ་གཅིག་མེད་དུས་སུ་ཕན་པ་ཡོད་པ་ཞིག་རེད། ཆོས་སྒྲུབ་པ་དེའང་། ང་རང་ཚོ་ཉི་མ་གཅིག་གཉིས་ཙམ་བྱས་ནས་གཡུག་བཞག་པ་དང་སེམས་ལ་སྡུག་བསྔལ་དང་ལུས་ལ་ན་ཚ། ཡང་ན་ཕ་མ་སྤུན་མཆེད་དང་བུ་ཕྲུག་ཤི་རྗེས་སུ་རྐྱེན་ངན་བྱུང་དུས་ཆོས་བྱེད་པ་དང་། བདེ་པོ་སྐྱིད་པོ་དགའ་པོ་ཡོང་དུས་ཆོས་མ་སྒྲུབ་པར་གཡུག་བཞག་པས་འགྲིག་གི་མ་རེད། སྐྱིད་ན་ཡང་ཆོས་སྒྲུབ་དགོས་ཀྱི་རེད། སྡུག་དུས་ཡང་ཆོས་སྒྲུབ་དགོས་ཀྱི་རེད། ཚེ་ད་རེས་ཀྱི་དོན་དུ་ཡང་སྒྲུབ་དགོས་ཀྱི་རེད་ལ་ཚེ་ཕྱི་མའི་དོན་དུ་ཡང་དེ་བས་ཀྱང་སྒྲུབ་དགོས་ཀྱི་རེད། ཆོས་ཁ་འདོན་དགེ་སྦྱོར་དུས་རྒྱུན་ནས་བྱེད་དགོས་ཀྱི་རེད་ལ། གཙོ་བོ་རང་ཉིད་ཀྱི་བསམ་པའི་འཁྱེར་ཕྱོགས་ཀྱི་ཐད་ནས་ཡང་ནས་ཡང་དུ་བརྟག་དཔྱད་བྱེད་དགོས་ཀྱི་རེད། བསམ་པའི་འཁྱེར་ཕྱོགས་ཟེར་བ་དེ་རང་གི་གཟུགས་པོའི་གནས་སྟངས་དང་ཁ་ནས་སྐད་ཆ་བཤད་པ་དང་ཁ་འདོན་བྱ་བའི་ཚུལ་ཞིག་ལ་ཟེར་གྱི་མ་རེད། དེ་ནི་རང་གི་སེམས་ནང་དུ་རྣམ་རྟོག་བཟང་ངན་གང་དྲན་པའམ་བསམ་བློ་གང་ལ་གཏོང་གི་ཡོད་པ་དེ་རེད། དཔེར་ན་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་སྐོར་བ་བྱེད་པ། འཁོར་ལོ་བསྐོར་བ། ཕྲེང་བ་འདྲེན་པ་དེ་དག་ནི་ལུས་ཀྱི་དགེ་བ་རེད། ངག་གི་སྒོ་ནས་ཁ་འདོན་བྱེད་པ། སྔགས་བཟླ་བ། གསོལ་འདེབས་བྱེད་པ་དེ་ཚོ་ངག་གི་དགེ་བ་རེད། སེམས་ཀྱིས་ལྷ་དང་བླ་མ་དཀོན་མཆོག་དྲན་པ། བྱམས་པ་དང་སྙིང་རྗེ་སྒོམ་པ། གཞན་ཕན་གྱི་བསམ་པ་བཟང་པོ་རེ་དྲན་བྱུང་བ་དེ་ནི་ཡིད་ཀྱི་དགེ་བ་རེད། སེམས་ཟེར་ན་ཡང་འདྲ། བློ་ཟེར་ན་ཡང་འདྲ། བསམ་པ་ཟེར་ན་ཡང་འདྲ། ཡིད་ཟེར་ན་ཡང་འདྲ། དོན་གཅིག་ཡིན་ཏེ། དཔེར་ན་མི་གཅིག་ལ་མིང་མང་པོ་ཞིག་བཏགས་པ་དང་གཅིག་པ་ཡིན་རྒྱུ་རེད། ལུས་ངག་གི་སྒོ་ནས་གོང་བཞིན་ཆོས་དགེ་བ་མང་དུ་བསྒྲུབས་ཀྱང་སེམས་ནང་མི་དྲན་དགུ་དྲན། ཡིད་ལ་མི་ཤར་དགུ་ཤར་བྱུང་ན་ལུས་ངག་གཉིས་པོའི་ཆོས་ཀྱི་གོང་དུ་བཤད་པ་ལྟར་ཕན་པ་ཡོད་པ་མ་རེད་བསམ་གྱི་འདུག་དེས་ན་ལུས་དང་ངག་གཉིས་ཀྱི་དགེ་བ་བསྒྲུབས་ན་ཡང་འདྲ། མ་བསྒྲུབས་ན་ཡང་འདྲ། མདོར་ན་གཙོ་བོ་མི་རང་རང་གི་སེམས་འདི་ལ་བརྟག་དཔྱད་གཏོང་དགོས་ཀྱི་རེད། བརྟག་དཔྱད་འདི་གང་འདྲ་སེ་གཏོང་དགོས་ཀྱི་རེད་དམ་ཟེར་ན། དང་པོ་ཆོས་དགེ་བ་མ་བསྒྲུབས་གོང་ནས་ཁ་ནང་དུ་བསྐོར་ཏེ། སེམས་འདི་དགེ་བའི་བསམ་བློ་གཏོང་གི་འདུག་གམ། མི་དགེ་བའི་བསམ་བློ་གཏོང་གི་འདུག་གཟབ་གཟབ་བྱས་ནས་བལྟ་དགོས་ཀྱི་རེད། དེ་ལྟར་ཡང་ནས་ཡང་དུ་བལྟས་པས། སེམས་ཁོས་དགེ་བའི་ཕྱོགས་སུ་ཁ་བསྐོར་ནས་འདུག་ན་དེ་ལ་དགའ་བ་སྒོམ་གྱི་རེད། ངས་ཆོས་ག་དུས་སྒྲུབ་པའི་སྐབས་སུ། དུས་རྟག་པར་འདི་འདྲ་དྲན་པར་ཤོག་དེ་བཞིན་འགྲོ་བ་ཀུན་གྱིས་ཀྱང་དེ་འདྲ་དྲན་པར་ཤོག་བླ་མ་དཀོན་མཆོག་མཁྱེན་ནོ་སྙམ་སྟེ་སྙིང་ཐག་པ་ནས་གསོལ་འདེབས་དང་སྨོན་ལམ་བྱེད་དགོས་ཀྱི་རེད། གལ་སྲིད་སེམས་ཁོས་མི་དགེ་བའི་ཕྱོགས་སུ་ཤོར་ནས་འདུག་ན། སྤང་གང་ཐུབ་བྱས་ལ། རྗེས་སུ་འདི་འདྲ་མི་དྲན་པར་ཤོག་ཅིག་སྙམ་པའི་གསོལ་འདེབས་སྨོན་ལམ་ཀྱང་བྱེད་དགོས་ཀྱི་རེད། སྐབས་རེ་ཁོ་ལ་མི་དྲན་དགུ་དྲན་དྲན་དུས་ཨ་ཙི་ངས་ད་ནི་སྡུག་པོ་འདི་འདྲ་དྲན་འདུག་ད་ནི་འདི་འདྲ་མི་དྲན་བསམ་ནས། སྤང་འགོག་བྱེད་པའི་མེ་ལ་ས་སྣུམ་བླུགས་པ་ལྟར། ཡར་ངན་ཆེར་འགྲོ་རྒྱུ་ཡང་ཡོད་པས། དེ་དུས་ཁ་འདོན་དགེ་སྦྱོར་མ་བྱས་པར་ཡུད་ཙམ་རེ་ངལ་གསོས་ནས་འདུག་ན་བཟང་། མདོར་ན་ཆོས་དགེ་བ་ཆེ་ཕྲ་ཆུང་གསུམ་གང་འདྲ་ཞིག་བསྒྲུབས་ཀྱང་སྦྱོར་དངོས་རྗེས་གསུམ་ཟེར་བ་དེ་ཡིན་གཅིག་མིན་གཅིག་གིས་ཚང་ཐུབ་པ་ཞིག་དགོས་ཀྱི་རེད། དེ་གསུམ་གྱི་དང་པོ། སྦྱོར་བ་སེམས་བསྐྱེད་དམ་པ་ཞེས། དགེ་བ་མ་བསྒྲུབས་གོང་ལ་དེ་ལྟ་བུ་ཞིག་བསམ་དགོས་པས། འདི་ནི། འོ་ནམ་མཁའ་དང་མཉམ་པའི་ཕ་མ་སེམས་ཅན་ཐམས་ཅད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བདག་གིས་དམ་པའི་ཆོས་རྣམ་པར་དག་པ་ཞིག་སྒྲུབ་ཐུབ་པར་བྱའོ་བསམ་དགོས་པ་དེ་རེད། གཉིས་པ་དངོས་གཞི་དམིགས་པ་མེད་པ་ཟེར་བ་འདི་དགེ་བ་སྒྲུབ་པའི་སྐབས་སུ་སེམས་ནང་དུ་དགྲ་འདུལ་གཉེན་སྐྱོང་ལ་སོགས་པའི་ཉོན་མོངས་རྣམ་རྟོག་གང་ཡང་མ་འདྲེས་པར་གང་སྒྲུབ་པའི་ཆོས་དེ་ལ་སེམས་རྩེ་གཅིག་ཏུ་གཏད་དགོས་པ་དེ་རེད། གསུམ་པ་མཇུག་བསྔོ་བ་དམ་པ་ཞེས་པ་འདི་ནི་དགེ་བའི་ལས་ཐ་ན་ཕྱག་རྡོག་གཅིག་དང་མ་ཎི་ཚར་གཅིག་ལས་སྒྲུབ་མ་ཐུབ་ཀྱང་། དེ་ལམ་སེང་དྲིན་ཅན་ཕ་མ་གཉིས་ཀྱིས་གཙོ་བོ་བྱས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བསྔོ་བ་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད། དེ་དག་ཐམས་ཅད་མྱུར་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་དེ་རེད། ད་དེ་སྔ་ཁྱོད་རང་ཚོས་ཆོས་དགེ་བ་བསྒྲུབས་ཡོད་རེད། དེ་ཡག་པོ་རེད། སྒྲུབ་དུས་གོང་གི་ཀུན་སློང་དེ་གསུམ་དང་མཐུན་པར་བསྒྲུབས་ཡོད་དམ། ཡང་ན་མི་མཐུན་པར་བསྒྲུབས་ཡོད། ཕྱི་བལྟས་ཅིག་གྱིས་ལ་བསམ་བློ་ཞིག་གཏོང་དང་། དེ་གསུམ་ཚང་ཡོད་པ་ཡིན་ན་ཆོས་དགེ་བ་གང་བསྒྲུབས་པ་དེ་རྣམས་ནི་དགེ་བ་ཡང་དག་ཏུ་ཕྱིན་ནས་ཡོད་རེད། ཇི་སྲིད་ཁམས་གསུམ་འཁོར་བ་དེ་མ་སྟོངས་བར་དུ་དགེ་འབྲས་འདི་ལ་ཟད་རྒྱུ་ཡོད་མ་རེད། དཔེར་ན། རྒྱ་མཚོར་ཆུ་ཐིགས་པ་གཅིག་བླུགས་ཡོད་ན་རྒྱ་མཚོ་དེ་མ་ཟད་བར་དུ་ཆུ་ཐིགས་པ་འདི་ལ་ཡང་ཟད་རྒྱུ་ཡོད་མ་རེད། གལ་སྲིད་ཀུན་སློང་དེ་གསུམ་མེད་པ་དང་། ཡང་ན་གང་དྲན་འདི་དྲན་མེད་པ་དང་སེམས་གཞན་དག་ལ་གཡེངས་ནས་ཆོས་དགེ་བ་བསྒྲུབས་ཡོད་ན་དེ་ལ་ལུང་མ་བསྟན་གྱི་ཀུན་སློང་ཟེར་བ་རེད། ཡག་པོ་མ་རེད། ཕན་མེད་གནོད་མེད་རྒྱ་མཚོའི་ནང་ལ་རྡོ་འཕེན་པ་དང་གཅིག་པ་རེད། རྒྱ་མཚོའི་ནང་རྡོ་འཕེན་པས་དུམ་ཟེར་བའི་སྒྲ་ཞིག་ལས་རྡོ་དེ་ག་འགྲོ་དང་འདི་འགྲོ་ཧ་གོ་གི་མ་རེད། ལུང་མ་བསྟན་གྱི་ཀུན་སློང་ཟེར་བ་དེ་ལྟ་བུ་ཡིན་རྒྱུ་རེད། དེ་མིན་པ་མི་གཞན་གྱིས་སོ་སོར་བསྟོད་བསྔགས་དང་བཀུར་སྟི་བྱུང་ན་བསམ་པ་དང་། ཡང་ན་གཞན་གྱི་ལད་ཟློས་དང་ཕྲག་དོག་ང་རྒྱལ་ལ་སོགས་པ་དང་འདྲེས་ནས་ཆོས་བསྒྲུབས་ཡོད་ན། དུག་དང་འདྲེས་པའི་ཟ་མ་ཟས་པ་དང་གཅིག་པ་ཡིན་རེད། ཕན་པ་ལས་གནོད་པ་ཤུགས་ཆེ་གི་རེད། ཧ་གོ་གི་རེད། ལྟོས་དང་། ད་དེ་སྔ་ཕན་ཆད་ཤེས་ནས་ཉམས་སུ་མ་ལེན་པར་གཡུག་བཞག་ཡོད་ན་འགྱོད་བཤགས་རེ་གྱིས། གལ་སྲིད་མ་ཤེས་མ་གོ་བའི་དབང་དུ་ཕྱིན་ཡོད་ན་ཁག་ཡོད་ཀྱི་མ་རེད། མ་ལོབས་པ་ལ་མཁས་པ་ཟེར་བ་དེ་ཡོང་ཁག་པོ་ཡིན་རེད། ད་ཉི་མ་དེ་རིང་ནས་བཟུང་སྟེ། མ་གོ་མ་མཐོང་མ་ཟེར་ལ་ཐེངས་གཅིག་ཙམ་བལྟས་ནས་མ་བཞག་པར། ཐེངས་གཉིས་དང་གསུམ་སོགས་གང་ལྟར་འདོན་ཏེ་བློ་ལ་མ་ཟིན་བར་དུ། ལྟོས་ལ་ཆོས་དགེ་བ་ཆེ་ཆུང་ཞིག་ལས་མ་བསྒྲུབས་ཀྱང་། དེ་རྣམ་པར་དག་པ་ཞིག་ཏུ་འགྲོ་ཐུབ་པར་བྱ་དགོས་པ་དེ་གཙོ་བོ་རེད། དེ་ནི་གནད་ཆེན་པོ་གཅིག་ཡིན། རང་གིས་ཀྱང་དེ་ལྟར་བྱས་ལ་གཞན་ཕ་མ། བུ་ཚ་གཉེན་ཉེ་དགའ་ས་རྣམས་ལ་ཡང་ཆོས་ཀྱི་སྐུལ་མ་དང་ཆོས་སྒྲུབ་ཚུལ་སྒྲུབ་སྟངས། དགེ་བའི་ཕན་ཡོན། སྡིག་པའི་ཉེས་དམིགས། དགེ་བ་སྒྲུབ་སྟངས། སྡིག་པ་སྤོང་སྟངས། དཔེར་ན་ལྷ་དང་བླ་མ་དགོན་པ་ལྷ་ཁང་སོགས་མཇལ་སྐབས། མགོ་ཡི་ཞབས་ཕུད་རྒྱུ་དང་། མགོ་ལས་སྤྲོད་རྒྱུ། ལག་པ་ཐལ་མོ་སྦྱར་རྒྱུ། ཕྱག་འཚལ་ལུགས་ཚུན་ཆད་ནས་བསླབ་དགོས་ཀྱི་རེད། བྱིས་པས་དད་པ་དང་དག་སྣང་མ་ཤེས་ཀྱང་། གོམས་གཤིས་དང་ལུགས་སྲོལ་བཟང་པོ་རྒྱུད་ལ་འཇགས་ཐུབ་ན། བྱིས་པ་འཚར་ལོངས་སྐབས་སུ་སྤྱོད་ལམ་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། སྡིག་པའི་ཉེས་དམིགས་ཕྲུ་གུས་མ་ཤེས་ཀྱང་། ཁྱོད་ཀྱིས་སྡིག་པ་འདི་འདྲ་བྱས་ན་ཨ་ཕ་དང་ཨ་མ་ལ་གནོད་ནས་ཚེ་ཐུང་དུ་འགྲོ་བ་སོགས་འཇིགས་སྣང་སྐུལ་དང་། བྱིས་པ་ནི་ཕ་མ་ལ་བརྩེ་བས་སྡིག་པ་ལ་འཛེམ་གྱི་རེད། དེ་དང་མ་ཟད་ཕྲུ་གུ་ལ་དུས་རྒྱུན་ལྡན་ལྟ་སྐུལ་ཡག་པོ་བྱེད་དགོས། ཆུང་དུས་ཕྲུ་གུ་ལ་སྤྱོད་ལམ་ཡག་པོ་བསླབ་པ་དང་ཕ་མས་གཅུན་ཐུབ་པ་ནི། ཆེན་པོ་ཆགས་དུས་ཡ་རབས་དང་ལྡན་པའི་མི་གཤིས་བཟང་པོ་ཞིག་ཡོང་གི་རེད། ཆུང་དུས་ནས་མ་གཅུན་པར་ངའི་བུ་ངའི་བུ་མོ་ཞེས་ཡག་ཡག་བྱས་ནས་མགོ་ལུང་མེད་པར་གང་ཤར་གང་མོས་ཀྱིས་གཡུག་བཞག་ན། ཆེན་པོ་ཆགས་དུས་གཞི་ནས་ཕ་མའི་མགོ་ལ་ཞོན་ཟེར་བ་འདི་ཡོང་གི་རེད། ཕྲུ་གུ་ལ་ཆུང་དུས་ནས་གཅེས་གཅེས་མི་གཅེས་དགུ་གཅེས་བྱས་ནས་སྐྱག་ལང་གཏོང་བ་འདི་ནི་ཕ་མ་ཡག་པོ་མ་རེད། བསམ་བློ་ཐོངས་དང་། དེ་ན་ལོ་ཆུང་དུས་ནས་ཆོས་སེམས་ཡོད་པ་ལ་སོགས་སྤྱོད་ཚུལ་བཟང་པོ་ལ་བསླབ་རྒྱུ་དེ་ཕ་མའི་འགན་འཁྲི་ཞིག་ཡིན་པས། ངེས་པར་དུ་ཕྲུ་གུ་ཆུང་དུས་ནས་སྤྱོད་ལམ་བཟང་པོ་ལ་བསླབ་རྒྱུ་འདི་ནི་གནད་ཆེ་འདུག་བསམ་གྱི་འདུག་ད་གིན་གོང་དུ་བཤད་པ་ལྟར་ལྷ་བླ་མ་དང་དགོན་པ་ལྷ་ཁང་སོགས་ལ་དད་པ་བྱེད་སའི་ཡུལ་རྣམས་མཇལ་སྐབས་ཞབས་ཕུད་རྒྱུ་དང་མགོ་ལས་སྤྲོད་རྒྱུ། ལག་ཐལ་མོ་སྦྱར་བ་དང་དེ་བཞིན་ཕྱག་འཚལ་བ་སོགས་ནི། དབུས་གཙང་རུ་བཞིའི་མི་མང་རྣམས་ཀྱིས་དོ་སྣང་བྱེད་ཀྱི་མི་འདུག་རེ་གཉིས་རེ་ཡོད་ན་ཡང་ཁུངས་ལུང་མེད་པ་ཞིག་རེད་མ་གཏོགས་ཡང་དག་པ་ཞིག་དཀོན་པོ་རེད་འདུག་དེ་དང་ད་རུང་ང་རང་ཚོ་ས་ཆ་ཁ་ཤས་ལ་ཆོས་བཤད་མཁན་ཡོད་མ་རེད་ལ། སྒྲུབ་དགོས་ཟེར་མཁན་ཡང་ཡོད་མ་རེད། ཆོས་ཉན་དགོས་ཀྱི་འདུག་བསམ་མཁན་དང་སྒྲུབ་དགོས་ཀྱི་འདུག་བསམ་མཁན་ཡང་དེ་བས་ཡོད་མ་རེད། ཁ་ཤས་ཡོད་ན་ཡང་ཆོས་སྒྲུབ་བསམ་དུས་སྒྲུབ། མ་བསམ་དུས་མ་སྒྲུབ་པར་གཡུག་བཞག་གི་རེད། ཁོང་ཚོའི་ཆོས་སེམས་འདི་ཧ་ཅང་གི་དམའ་པོ་ཞིག་རེད་འདུག་དཔེར་ན་མི་100འི་ནང་ནས་ཕྲེང་བ་འདྲེན་མཁན་དང་འཁོར་ལོ་བསྐོར་མཁན་ནི་10ཙམ་ལས་ཡོད་ཀྱི་མ་རེད་ཅེས་ངས་བཤད་ཐུབ། ཁོང་ཚོས་ཞིང་ལས་སོ་ནམ་བྱེད་པ་ཡང་དང་ཁང་ལས་བྱེད་པ། ཕྱི་ཕྱོགས་སུ་ཚོང་དང་ཡོང་འབབ་གསོག་པར་འགྲོ་ལུགས་ལ་ཅིག་ལྟོས་དང་། གནམ་ས་མགོ་རྟིང་ལོག་མི་ཡོང་བསམ་པའི་དངངས་སྐྲག་དང་བྲེལ་བ་ཅིག་ཡོད་རེད། དཀའ་ལས་དེ་ལྟ་བུ་ཞིག་ཆོས་ལ་བརྒྱབ་ན་ཁོང་ཚོ་མགྱོགས་པོ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་ཡོང་བསམ་བསམ་ལྟ་བུ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གིས་ཞོར་ལས་ཡང་བྱེད་དགོས་ཀྱི་རེད་ལ། ཆོས་ཡང་ཞར་ཞོར་དུ་ཕྱི་མ་ཕན་པའི་ཕྱི་ཆོས་འདི་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ང་རང་ཚོ་གི་ཆོས་བྱེད་ལུགས་དང་སྒོམ་ལུགས་ག་འདྲ་ཅིག་ལ་ཡིན་ན། ད་བླ་མ་བཟང་པོ་ཞིག་ལ་བརྟེན་ནས་ང་རང་ཚོ་གི་ཆོས་ཉན་ཡ་དེ་གཙོ་བོའི་ནང་ནས་གཙོ་བོ་ཆེན་པོ་རེད་འདུག་བསམ་གྱི་འདུག